བུད་མེད་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ད་རིང་གི་ལས་རིམ་ནང་ལ་བོད་པའི་ན་གཞོན་སློབ་ཕྲུག་ཚོ་ལ་Sex Education ནམ་ཕོ་མོའི་ལུས་འབྲེལ་དང་འབྲེལ་བའི་འཕྲོད་བསྟེན་སློབ་གསོ་སྤྲད་དགོས་པ་དེ་གལ་ཆེན་པོ་ཇི་ཙམ་ཆགས་ཀྱི་ཡོད་པའི་སྐོར་ལ་གླེང་མོལ་ཞུ་གི་ཡིན། ད་གླེང་མོལ་ཞུ་ཡུལ་དེ་རྒྱ་གར་ནང་ལ་རྟེན་གཞི་བྱས་པའི་གྲོགས་མོ་ཚོགས་པའི་འགན་འཛིན་བསྟན་འཛིན་སྐལ་བཟང་ལགས་ཡིན། དེ་ག་ནང་བཞིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་འཕྲོད་བསྟེན་ལྷན་ཁང་གི་ཉམས་ཞིབ་པ་བསྟན་འཛིན་ཚེ་དབྱངས་ལགས་ཀྱིས་གནད་དོན་འདིའི་ཐད་ལ་དགོངས་ཚུལ་གསུངས་པའི་བརྙན་ཐུང་ཞིག་ཡང་བཏང་ཡ་ཡོད། ད་གྲོགས་མོ་ཚོགས་པས་རྒྱ་གར་ནང་གི་བོད་པའི་སློབ་གྲྭ་མང་པོ་ཅིག་གི་ནང་ལ་བུད་མེད་ཀྱི་འཕྲོད་བསྟེན་དང་ཕོ་མོའི་ལུས་འབྲེལ་དང་འབྲེལ་བའི་འཕྲོད་བསྟེན་སློབ་གསོའི་ལས་འགུལ་མང་པོ་ཅིག་སྤེལ་གནང་གི་ཡོད་རེད། བསྟན་འཛིན་སྐལ་བཟང་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་སྐལ་བཟང་ལགས། ད་གྲོགས་མོ་ཚོགས་པའི་གི་རྒྱ་གར་ནང་གི་སློབ་གྲྭ་ཁག་གི་ནང་ལ་ཕོ་མོའི་ལུས་འབྲེལ་དང་འབྲེལ་བའི་གི་ད་འཕྲོད་བསྟེན་སློབ་གསོ་ལས་འགུལ་དེ་འདྲ་མང་པོ་ཅིག་སྤེལ་གནང་གི་ཡོད་རེད། རྣམ་པ་ཚོ་གི་ད་སློབ་གྲྭའི་ནང་གི་སློབ་ཕྲུག་ན་གཞོན་ཚོ་ལ་ཕོ་མོའི་ལུས་འབྲེལ་དང་འབྲེལ་བའི་གི་ད་སློབ་གསོ་གཙོ་བོ་ག་རེ་གནང་གི་ཡོད་རེད། གནད་དོན་དང་བརྗོད་གཞི་ག་འདྲའི་རིགས་ལ་ག་འདྲའི་རིགས་ཀྱི་ཐད་ལ་རྣམ་པ་ཚོ་གི་སློབ་གསོ་གནང་གི་ཡོད་རེད། ལགས། ད་ལྟ་འདི་ང་ཚོ་གི་Sex Education ལབ་དེ་འདི་Sex Education ལབ་ཙམ་པ་ལ་ཡང་ཕོ་མོ་ལུས་འབྲེལ་རང་སྒང་ལ་ཡང་མ་རེད་ལ། ཨ་ནི་ད་ལྟ་ང་ཚོ་གི་Comprehensive Sex Education ལབ་རེད། Comprehensive Sex Education ལབ་ཙམ་པ་ལ་ཡང་ཕྲུ་གུ་ད་ཆེན་པོ་ཆགས་དུས་ཙམ་པ་ལ་ཡང་ལོ་10་11་སྐབས་སུ་ཨ་ནི་puberty ལབ་དེ་འགོ་བཙུགས་ཀྱི་ཡོད་ར། Puberty ལབ་ཙམ་པ་ལ་ཡང་ཕྲུ་གུ་དེ་ང་ཚོ་གི་ཨིན་ཇི་ཐོག་ནས་ཞུས་ན་teenager ཆགས་ཀྱི་ཡོད་རེད་བྱས། ཨ་ནི་གཟུགས་པོ་དང་ཨ་ནི་སེམས་ཁམས་གཉིས་ཀ་ནང་ལོགས་ལ་ཡང་ཨ་ནི་འགྱུར་བ་ཤུགས་ཆེན་པོ་ཅིག་མང་པོ་ཐེབས་ཀྱི་ཡོད་ཙམ་པ་ད། མི་ལ་དེ་འགྱུར་བ་ཤུགས་ཆེ་ཤོས་དེ་ད་ལོ་10་11་གི་ཡར་འདབས་ནས་བྱས་ནས་ད་ལོ་18་19་བར་དུ་ཡ་ཨ་ནི་མིའི་གཟུགས་པོ་ནང་ལོགས་ལ་ཡ་འགྱུར་བ་ཤུགས་ཆེ་ཤོས་ཐེབས་ཀྱི་ཡོད་ཙམ་པ་ལ་ཡ་དེའི་དུས་ཚོད་དེ་སྐབས་སུ་ཨ་ནི་ཕྲུ་གུ་དེ་ཚོ་གི་ད་སོ་སོའི་གཟུགས་པོ་ཐོག་ལ་ཡ་ཨ་ནི་བསམ་བློ་བཏང་སྟངས་འདྲ་བྱས། ཨ་ནི་ཕར་ཚུར་བར་དུ་ལ་ཡ་འབྲེལ་བ་བྱེད་སྟངས་བྱོས་ར། འདིའི་སྐོར་ལ་ཡ་ཨ་ནི་ང་ཚོ་གི་ད་ཕལ་ཆེར་ད་སློབ་གསོ་ད་ག་རང་འདྲ་སྐོར་ལ་རེད། ཨ་ནི་ད་ང་ཚོ་གི་ལས་རིམ་འདི་འགོ་བཙུགས་ཡས་འདི་ཨ་ནི་menstrual health བྱས། Menstrual health ལབ་ཙམ་པ་ལ་ཡ་བུད་མེད་ལ་ཡ་ཨ་ནི་ང་ཚོ་གི་ཟླ་མཚན་ལབ་ར། ཨ་ནི་སྐྱེས་པ་རྒྱག་ཡ་ཁ་ཅིག་འདི་སྐོར་ལ་ཡ་ང་ཚོ་དང་པོ་དེ་ནས་འགོ་བཙུགས་པ་བྱས། ཨ་ནི་འདི་དང་མཉམ་དུ་ཨ་ནི་Sex and gender ལབ་ར། Gender ལབ་ན་ག་རེ་ཡིན་མིན་བྱས། ཨ་ནི་sex ལབ་དུས་ཙམ་པ་ལ་ཡང་འདི་མ་རེད། ལུས་འབྲེལ་ཁ་ཅིག་sex དེ་མིན་པ་བྱས། བུ་བུ་མོ་ལ་ཁྱོ་ག་སྐྱེ་དམན་ད་ག་ལེར་ད་དབྱེ་བ་ག་འདྲ་ཞིག་ཡིན་མིན། ད་gender ལབ་དེ་ད་ཨ་ནི་sex ལབ་དེ་ཁ་ཅིག་concept དེ་ང་ཚོ་མང་པོ་འཁྲུག་བསྡད་ཀྱི་འདུག་ད་འདི་ག་ལབ་ཀྱི་ཡོད་མེད་བྱས། ཨ་ནི་འདི་གི་སྒང་ལ་ཡ་gender དང་sexual གི་སྒང་ལ་ཡ་violence ལབ་དེ་སྐོར་ལ་ཡ་ཨ་ནི་ང་ཚོ་གི་ད་ངོ་སྤྲོད་འདྲ་ཞིག་ད་ལོ་དང་པོ་དེ་ནང་ལོགས་ལ་ཡ་ང་ཚོ་གི་ངོ་སྤྲོད་འདྲ་ཞིག་ཡོད་རེད། ཨ་ནི་ད་ལོ་གཉིས་པ་ནས་བྱས་ནས་ཨ་ནི་ང་ཚོ་གི་ད་comprehensive sex education ལབ་དུས་ཙམ་པ་ལ་ད་དེའི་ནང་ལོགས་ལ་ཡ་ནང་མི་རེ་རེ་ནང་ལོགས་ལ་ཡ་ཕན་ཚུན་འབྲེལ་བ་བཞག་སྟངས་ག་འདྲ་ཡོད་མེད་དང་། ཨ་ནི་སློབ་གྲྭ་ནང་ལོགས་ལ་ཡ་ཨ་ནི་བུ་དང་བུ་མོ། ཨ་ནི་བུ་དང་བུ་བར་དུ་བྱས། ཨ་ནི་དགེ་རྒན་མི་རྒན་པ་དེ་ཚོ་དང་ཨ་ནི་དགེ་རྒན་དེ་ཚོ་བྱས། ཨ་ནི་ཕྲུ་གུ་ཆུང་བ་ཡིན་ནའི་རེད། དེ་ཚོ་ཚང་མ་མཉམ་དུ་ད་ག་ལེ་རེད། གུས་ཞབས་ཐོག་ནས་ཨ་ནི་ཕར་ཚུར་ལ་ཡ་ཨ་ནི་བྱམས་སྙིང་རྗེ་ཡོད་པའི་ཐོག་ནས་ཨ་ནི་འབྲེལ་བ་བཞག་སྟངས་ག་འདྲ་ཡོད་མེད་ལབ་ཡ་དེ་ཚོ་ཐོག་ལ་ཡ་རེད་ད། རྒྱ་གར་ནང་གི་བོད་པའི་སློབ་གྲྭ་ཁག་ནང་གི་སློབ་ཕྲུག་སྤྱི་དང་ལྷག་པར་དུ་བུད་མེད་ན་གཞོན་ཚོ་ལ་ཅིག་གི་སློབ་གསོའི་གི་ལས་འགུལ་དེ་ད་ཕོ་མོའི་འཕྲོད་བསྟེན་དང་འབྲེལ་བའི་གི་སློབ་གསོའི་ལས་འགུལ་དེ་གྲོགས་མོ་ཚོགས་པས་གི་ག་རེ་བྱས་ནས་སྤེལ་གྱི་ཡོད་རེད། རོགས་པ་ད་ལྟ་བསྟན་འཛིན་དཔལ་ཡོན་ལགས་ཡོད་ར། ང་རང་གཉིས་ཀ་སྔོན་མ་དང་པོ་མོ་རང་བོད་ཀྱི་ཐེབས་རྩ་ལ་ཡ་ཨ་ནི་ཕྱག་ལས་གནང་གི་ཡོད་རེད། ཨ་ནི་དེ་ནས་ང་འགྲོ་བཞིན་པ་རེད་བྱས་ན་དང་པོ་ཅིག་བོད་ཀྱི་ཐེབས་རྩ་ལ་ཡ་བྱས། ཨ་ནི་དེ་ནས་བོད་གཞུང་གི་ནང་ལོགས་ལ་ཡ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དེ་གཉིས་ལ་ཡ་ལས་ཀ་བྱེད་མྱོང་ཡོད། ཨ་ནི་དེ་དུས་ཙམ་པ་ལ་ཡ་ང་ལ་གོ་སྐབས་ང་རང་གཉིས་ཀ་ལ་ཡ་གོ་སྐབས་ག་རེ་བྱུང་ཟེར་ན། ད་ལྟ་བུད་མེད་ནུས་སྟོབས་གོང་སྤེལ་གྱི་སྡེ་ཚན་ཡོད་ར། དེའི་འོག་ལ་ཡ་ང་ཚོ་ཨ་ནི་གཞིས་ཆགས་ཁག་མང་པོ་ཅིག་དང་ཨ་ནི་སློབ་གྲྭ་ཁག་མང་པོ་ཅིག་ལ་ཡ་ང་ཚོ་གཉིས་འགྲོ་ཡའི་གོ་སྐབས་རག་དུས། དཀའ་ངལ་ཆེ་ཤོས་གསུམ་འདྲ་ཅིག་ང་ཚོ་གི་དོ་སྣང་སླེབས་སོང་ར། ཨ་ནི་དཀའ་ངལ་ཆེ་ཤོས་གསུམ་དེ་ནང་ལོགས་ནས་གཉིས་ང་ཚོ་གི་ད་འདི་རེད་ཤག་འཕྲོད་བསྟེན་དང་འབྲེལ་བ་ཡོད་རྒྱུ་ཧ་ཅིག་དཀའ་ངལ་བྱས། ཨ་ནི་འཕྲོད་བསྟེན་གྱི་འབྲེལ་བ་ཡོད་རྒྱུ་དེ་ནང་ལོགས་ལ་ཡ་དང་པོ་དེ་སྐྱེ་དམན་རྒན་པ་མང་པོ་ཞིག་ད་ལོ་40་50་བརྒལ་ཚར་བའི་སྐྱེ་དམན་མང་པོ་ཅིག་ལ་ཡ་ཨ་ནི་ད་བུ་སྣོད་ཀྱི་འབྲེལ་བ་ཡོད་རྒྱུ་ད་བུ་སྣོད་དང་འབྲེལ་བ་ཡོད་རྒྱུ་གི་ན་ཚ་མང་པོ་ཅིག་ན་བསྡད་ཀྱི་འདུག་ར། ཁ་ཤས་མང་པོ་ཅིག་ལ་ཡ་ཀེན་སར་ན་བསྡད་མཁན་འདུག་ཨ་ནི་མང་པོ་ཅིག་ལ་ཡ་ཨིན་ཕེག་ཤན་འགོ་ནས་འགོ་ནས་ཡོང་བསྡད་དེ་འདྲ་འདུག་ར་ལ། ཨ་ནི་གཉིས་པ་དེ་ག་རེ་རེད་ལབ་ན་སློབ་གྲྭ་ནང་ལོགས་ལ་ཡ་སློབ་ཕྲུག་དེ་ཚོ་ལ་ཡ་child sexual abuse ལབ་ར། Child sexual abuse ལབ་ཙམ་པ་སློབ་གྲྭ་ཕྲུ་གུ་ད་ལོ་ཚད་ཆུང་ས་ནས་ཆུང་ས་དེ་ཚོ་ལ་ཡ་རྒན་པ་དེ་འདྲས་ཀྱིས་ཨ་ནི་ལག་པ་འདྲ་མི་འདྲ་འཆང་བསྡད་དང་ཡང་ན་ཁོ་རང་ཚོ་བདེ་པོ་མེད་རྒྱུ་དེ་འདྲས་ཨ་ནི་ད་ལས་ཀ་འདྲ་མི་འདྲ་བྱེད་བཅུག་ཡ་དེ་འདྲས་དང་ཨ་ནི་ལོ་ཚད་གཅིག་པ་ལོ་མཉམ་དེ་ཚོ་གིས་ཕར་ཚུར་ད་ འདོད་པ་མེད་པ་དང་འབྲེལ་བ་སྡུག་པ་དེ་འདྲས་བྱུང་བསྡད་ཀྱི་ཡོད་ས་རེད། ཨ་ནི་འདི་དེ་ད་ལྟ་སློབ་གྲྭ་ལ་ཡོད་རྒྱུ་སྤུ་གུ་གཅིག་པུ་མ་རེད། སློབ་གྲྭ་ནས་ཐོན་ཚར་རྒྱུ་ད་CST་དང་ཨ་ནི་སམ་བྷོ་ཊ་TCV་དེ་ཚོ་ཚང་མ་ནང་ལོགས་ནས་ད་དམིགས་བསལ་གྱི་ང་ཚོ་གི་གཏན་འཇགས་སློབ་གྲྭ་ཡོད་རྒྱུ་སྤུ་གུ་དེ་ཚོ་ཕལ་ཆེ་བ་གི་ཉམས་མྱོང་ད་ག་རང་རེད་ཤག་འདི་ལབ་དུས་ཙམ་པ་ལ་ཡ་ཡིན་ནའི་ད་ལྟ་བར་དུ་མི་སུ་གང་ཞིག་གིས་ཁ་སང་ནས་སྐད་ཆ་བཤད་ཀྱི་མི་འདུག་ཨ་ནི་ཡིན་ནའི་ད་ང་ཚོ་གི་གལ་སྲིད་ད་འདི་རང་གི་ཨིམ་པེག་དེ་ལ་བསམ་བློ་བཏང་བ་རེད་ཞེ་ན། འདི་གི་ཤུགས་རྐྱེན་ག་འདྲས་འདྲ་ཞིག་ཐེབས་ཡོད་ན་ལབ་ནས་བསམ་བློ་བཏང་བ་རེད་ཞེ་ན། ཏོག་ཙམ་ཞེད་སྣང་ཚ་པོ་འདྲ་ཞིག་རེད་ཤག་ར། ད་ང་ཚོ་སྤུ་གུ་འདི་འདི་གམ་ཆུང་ཆུང་སྐབས་སུ་ཨེ་འདྲ་སྡུག་པོ་མྱངས་ཚར་རྒྱུ་གི་མི་ཚང་མ་ད་ད་ལྟ་ཆེན་པོ་ཆགས་ཚར་རྒྱུ་ཅིག་བསམ་བློ་བཏང་བ་རེད་ཞེ་ན། སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་ཤུགས་ཆེན་པོ་ཞིག་ཡོད་པ་ང་ཚོ་གིས་གསལ་པོ་ཞེ་པོ་ཅིག་ཧ་གོ་སོང་། རེད། ད་དཀའ་ངལ་མྱོང་མཁན་མང་ཆེ་བ་ཅིག་ད་སློབ་ཕྲུག་བུད་མེད་ཚོ་ཆགས་བསྡད་ཀྱི་ཡོད་ཀྱི་རེད། བུད་མེད་གཅིག་པོ་ཞིག་མ་རེད་ཤག་ལ། ཕལ་ཆེ་བ་ཅིག་བུད་མེད་བྱས་ཡིན་ནའི་སྤུ་གུ་བུ་ལས་མྱང་རྒྱུ་དཔེ་མང་པོ་འདུག་ད་བུད་མེད་གལ་སྲིད་10་མྱང་བ་རེད་ཞེ་ན་ད་ངའི་རོབ་ཚོད་གཅིག་པོ་ཞིག་ཡིན་ར། ད་ལྟ་ང་ཚོ་གི་ཉམས་ཞིབ་འདི་འགྲོ་བཞིན་པ་རེད། ཡིན་ནའི་རོབ་ཚོད་འདྲ་ཞིག་རྒྱག་པ་རེད་ཞེ་ན་བུད་མེད་10་ལ་ཡང་ཉམས་མྱོང་ད་ག་རང་བྱུང་ཡོད་རེད་ཞེ་ན། སྤུ་གུ་བུ་གཅིག་ཡང་ན་གཉིས་ད་མྱང་རྒྱུ་རེད་ཤག་འགྲོ་ལབ་ནས་འགྲིག་ཤག་མཚམས་འདི་ནས་སྤྱི་ཚོགས་འཕྲོད་བསྟེན་ཉམས་ཞིབ་པ་བསྟན་འཛིན་ཚེ་དབྱངས་ལགས་ཀྱིས་ད་སློབ་གྲྭའི་ནང་གི་སློབ་ཕྲུག་ཚོ་ལ་Sex Education་ནམ་ཕོ་མོའི་ལུས་འབྲེལ་དང་འབྲེལ་བའི་གི་འཕྲོད་བསྟེན་སློབ་གསོ་སྤྲད་དགོས་པ་དེ་གལ་ཆེན་པོ་ཇི་ཙམ་ཡིན་པའི་སྐོར་ལ་བཀའ་མོལ་གནང་བའི་གི་བརྙན་ཐུང་ཚན་པ་ཐུང་ཐུང་ཅིག་ཡོད། འདི་གསན་གནང་ཨ། ཐོག་མ་དེ་ལ་ད་ལྟ་Sex Education་ལབ་ཚིག་དེ་བེད་སྤྱོད་བཏང་དུས་ཙམ་པ་ང་ཐ་སྙད་ཨིན་སྐད་ཐོག་ནས་རང་བེད་སྤྱོད་ཞུ་ཞུ་བ་ཞིག་ཞུ་ཡ་ཡིན། ད་ལྟ་སློབ་གྲྭ་འགྲོ་བཞིན་པའི་གི་གཞོན་སྐྱེས་ལོ་10་ནས་19་བར་གྱི་ད་ལྟ་ཨིན་སྐད་ཐོག་ནས་ཞུས་ན་adolescent་ལབ་ཀྱི་འདུག་དེའི་གི་ལོ་ཚད་དེ་ལ་Sex Education་ཡག་པོ་ཞིབ་ཚགས་པོ་ཨ་ནི་དྲང་པོ་ཅིག་རག་ཐུབ་ཡ་དེ་དངོས་གནས་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ག་ཅི་ནས་ཞུས་པ་ཡིན་ན་ད་ལྟ་adolescent་གི་དུས་ཚོད་དེ་ད་ལྟ་སློབ་གྲྭ་འགྲོ་བཞིན་པའི་གཞོན་སྐྱེས་ཀྱི་དུས་ཚོད་དེ་ལ་དམིགས་བསལ་གྱི་ག་ལབ་དགོས་རེད། ཅིག་སྤུ་གུ་མང་པོ་ཅིག་སོ་སོ་སེམས་པ་ནང་ལོགས་དྲི་བ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་འདི་དུས་ཚོད་དེ་ལ་ག་ལབ་དགོས་རེད། ད་མི་ཚེ་ཆ་ཚང་མི་ཚེ་རིང་པོ་ཅིག་གི་གོམས་གཤིས་བཟོ་ཐུབ་ཡ་གི་དུས་ཚོད་གནད་འགག་ཆེན་པོ་ཆགས་ཡོད་དུས་ཙམ་པ་ཨ་ནི་དུས་ཚོད་དེ་ལ་comprehensive sex education་ཡག་པོ་རག་ཡ་ཧ་ཅང་གི་གལ་ཆེན་པོ་རེད་ར། ད་མི་མང་པོ་ཅིག་གི་བསམ་ཡ་ལ་sex education་ལབ་ན་ཕོ་མོའི་འབྲེལ་བ་བྱེད་སྟངས་གཅིག་པོ་སྐོར་བཤད་ཀྱི་ཡོད་རེད། ཤེས་ཡོན་གཅིག་པོ་རེད་བསམ་གྱི་ཡོད་པ་འདྲ། ཡིན་ནའི་འདི་གཅིག་པོ་ཁྱབ་ཀྱི་མ་རེད། Comprehensive sex education, sex education་ཁྱབ་ཆེན་པོ་ལབ་ན་ག་རེ་ཚུད་ཀྱི་ཡོད་རེད་ཞུས་པ་ཡིན་ན། ཅིག་ཕོ་མོའི་གི་གཟུགས་པོའི་གི་ཁྱད་པར་ཅིག་གཟུགས་པོའི་འཚར་ལོངས་འགྱུར་བ་ཐེབས་སྟངས་དེ་ཚོ་ད་ཡིན་པ་བྱས། ཨ་ནི་ཕོ་མོ་གི་ལུས་འབྲེལ་བྱེད་ཡ་གི་ཅིག་ལུས་འབྲེལ་བྱེད་དུས་ཙམ་པ་བྱ་བ་དེ་ག་འདྲས་རེད་པས། ཚོར་སྣང་ག་འདྲས་རེད། གཟུགས་པོའི་ཚོར་སྣང་སེམས་ཀྱི་ཚོར་སྣང་ག་འདྲས་རེད། སྤུ་གུ་ག་འདྲས་ཆགས་ཡོད་རེད། སྤུ་གུ་མ་ཆགས་ཡ་ཆེད་དུ་ག་རེ་བྱེད་དགོས་རེད། ན་ཚ་མ་འཁྱོལ་ཡ་ཆེད་དུ་ག་རེ་བྱེད་དགོས་རེད། དེ་ཚོ་ད་ཡིན་པ་བྱས། དེའི་སྒང་ལ་ཅིག་ཨིན་སྐད་ཐོག་ནས་ཞུས་ན་sexuality་ལབ་ཀྱི་འདུག་སོ་སོ་གི་ངོ་བོ་ག་རེ་སེམས་ཀྱི་ཡོད། ཕོ་མོ་མང་པོ་ཅིག་ནང་ལོགས་ནས་སོ་སོའི་ཕོ་ཅིག་ཡིན་པའི་ངོ་བོ་སེམས་ཀྱི་ཡོད། བུ་མོ་ཅིག་ཡིན་པའི་ངོ་བོ་སེམས་ཀྱི་ཡོད། ཡང་ཕོ་མོ་གཉིས་ཀ་མིན་པ་ཅིག་ངོ་བོ་སེམས་ཀྱི་ཡོད་པས། ཡང་གཟུགས་པོ་ཕོ་ཡིན་ནའི་སེམས་པ་བུ་མོ་ཅིག་ཡིན་པའི་ངོ་བོ་སེམས་ཀྱི་ཡོད། དེ་ཚོ་ཚང་མ་སྤྱི་ཚོགས་ནང་འགྲོ་སྟངས་ག་འདྲས་རེད། ཁྲིམས་ཐོག་ཐོག་འགྲོ་སྟངས་ག་རེ་རེད། སོ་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 གིས་ཐག་ཆོད་བྱས་སོ་སོ་ངོ་བོ་ག་རེ་སེམས་ཀྱི་ཡིན་པས། ཨ་ནི་ཅིག་མི་གཞན་པ་ཅིག་གིས་ཅིག་ངོ་བོ་སེམས་ཡོད་པ་ཡིན་ན་དེ་ལ་གུས་ཞབས་ག་འདྲས་བྱེད་ཀྱི་ཡིན་པས། ཅིག་ཡོད་ར། སོ་སོ་གི་རྣམ་དཔྱོད་ག་འདྲས་སྟོན་གྱི་ཡིན་པས། གཤིས་ཀ་གོམས་གཤིས་བསམ་བློ་བཏང་སྟངས་དེ་ཚོ་ག་འདྲས་བྱེད་ཀྱི་ཡིན་པས། དེ་ཚོ་ཚང་མ་བསླབ་ཡ་དེ་comprehensive sex education་ནང་ཚུད་བསྡད་ཀྱི་ཡོད་རེད་ར། འདི་གཅིག་པོ་མིན་པ། རྗེས་མ་ཆེན་པོ་ཆགས་དུས་ཙམ་པ་འབྲེལ་བ་མི་དང་མི་འབྲེལ་བ་ཁྱོ་ག་དང་ཁྱོ་ག་སྐྱེ་དམན་དགའ་བོ་འབྲེལ་བ་ག་འདྲས་ཡིན་པ་ཡིན་ནའི་ཅིག་ཁ་གསལ་པོ་བྱས་ནས་ཕར་ཚུར་གནས་ཚུལ་ག་འདྲས་བཤད་ཐུབ་པ་བྱེད་ཀྱི་ཡིན་པས། སེམས་ཀྱི་སྐད་ཆ་ག་འདྲས་བཤད་ཐུབ་པ་བྱེད་ཀྱི་ཡིན་པས། ཨ་ནི་ག་ལབ་དགོས་རེད། ཅིག་འབྲེལ་བ་ཐང་པོ་ཅིག་མི་གཅིག་གིས་དབང་ཡོད་བཏང་གི་འདུག་ན་མིན་ག་འདྲས་ལབ་ཐུབ་པ་བྱེད་ཀྱི་ཡིན་པས། ཅིག་བཙན་གཡེམ་བཏང་གི་འདུག་ན་ཁྲིམས་ཐོག་ནས་འགྲོ་སྟངས་ག་འདྲས་རེད་པས། དེ་ཚོ་ཚང་མ་ཅིག་མགོ་ཚོས་ཡས་འབྱོར་བ་དེ་comprehensive sex education་རེད། འདི་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་ཅི་ནས་ཞུས་པ་ཡིན་ན་sex education་ཡག་པོ་ཅིག་རག་དུས་ཙམ་པ་ཅིག་དཔྱད་ཞིབ་བྱེད་བྱས་སྤུ་གུ་ཚང་མའི་བསམ་བློ་ནང་ལོགས་ལ་གོམས་གཤིས་ཡག་པོ་ཅིག་ཆགས་ཐུབ་ཀྱི་རེད། མི་ཚེ་གང་ཚ་བསྡད་ཐུབ་ཡ་གི་འཕྲོད་བསྟེན་ད་ཡིན་པ་ཅིག་བསམ་བློ་བཏང་སྟངས་དང་ཚང་མའི་གོམས་གཤིས་ཡག་པོ་ཅིག་བསྡད་ཐུབ་ཡོད་དུས་ཙམ་པ་comprehensive sex education་རག་ཡ་ཧ་ཅང་གལ་ཆེན་པོ། དམིགས་བསལ་གྱི་བུད་མེད་ཅིག་ཡིན་པ་ཆགས་དུས་ཙམ་པ་ཡང་འགན་མང་པོ་ཅིག་ཆགས་ཡོད་དུས་ཙམ་པ་ཧ་ཅང་གི་གལ་ཆེན་པོ་ཆགས། སོ་སོའི་གཟུགས་པོ་སོ་སོས་བདག་ཏུ་ཟིན་ཐུབ་ཡ་འབྱོར་བ་དེ་ང་ཚོས་ཀྱི་ད་ག་ལབ་རེད། བུད་མེད་ནུས་ཤུགས་གོང་འཕེལ་བཏང་ཐུབ་ཡས་ཀྱི་ད་ལག་ཆ་གཙོ་བོ་ཅིག་ཆགས་བསྡད་ཡོད། བསྟན་འཛིན་སྐལ་བཟང་ལགས། ད་ཅིག་བསྟན་འཛིན་ཚེ་དབྱངས་ལགས་ཀྱིས་comprehensive sex education་ནམ་ཕོ་མོའི་ལུས་འབྲེལ་དང་འབྲེལ་བའི་སློབ་གསོ་ཆ་ཚང་བ་ཞིག་ཐོབ་དགོས་ཡས་དེ་གལ་ཆེན་པོ་ཡིན་པའི་སྐོར་ལ་གསུངས་རེད། རྣམ་པ་ཚོ་གི་ཉམས་མྱོང་ལ་གཞིགས་པ་ཡིན་ན། བོད་པའི་སློབ་གྲྭ་ཁག་གི་སློབ་ཕྲུག་ཕོ་མོ་ཅིག་གང་ལྟར་ན་གཞོན་ཕོ་མོ་ཚོ་ལ་comprehensive sex education་ག་ཚོད་ཙམ་ཅིག་ཐོབ་ཀྱི་འདུག་དགོངས་ཀྱི་འདུག་པས། ཁོང་ཚོ་ལ་གོ་རྟོགས་ཡག་ལོས་འདྲ་ཞིག་འདུག་པས། གོ་རྟོགས་ ད་ཕལ་ཆེར་སོ་ཤལ་མི་ཌི་ཡ་དང་ང་ཚོ་གི་ད་དྲ་རྒྱ་ཡི་བརྒྱུད་ནས་ཁོ་རང་ཚོ་གི་ག་རེ་མཐོང་ཡོད་རྒྱུ་དེ་མ་གཞི་ཁག་པོ་ཡིན་ས་རེད། ད་རག་གི་མི་འདུག་ལབ་ནས་ད་འགྲིག་མེད་པ་འདྲ་ཞིག་མི་འདུག་ལ། ད་ཅིག་ད་ལྟའི་ཆ་ལ་བོད་པའི་སློབ་གྲྭ་ཁག་གི་ནང་ལ་སེགས་ཨེ་ཇུ་ཀེ་ཤན་ནམ་གང་ལྟར་ཕོ་མོའི་འཕྲོད་བསྟེན་དང་འབྲེལ་བའི་གི་སློབ་གསོ་སྤེལ་གྱི་ལས་རིམ་དེ་འདྲ་རྩ་བ་ཉིད་ནས་མེད་པ་ཞིག་རེད་པས། ག་འདྲ་རེད། ལས་རིམ་རྩ་བ་ཉིད་ནས་མེད་པ་ད་མ་རེད། ད་མི་སྒེར་ཁ་ཤས་ཀྱིས་ད་ཐབས་ཤེས་གཏང་རྒྱུ་དང་ཨ་ནི་ཕྱི་ལོགས་ནས་ཚོགས་པ་དེ་འདྲ་ཁ་ཤས་ཤིག་གིས་ཐབས་ཤེས་བཏང་བསྡད་རྒྱུ་བྱས། ཨ་ནི་བོད་གཞུང་འདྲ་ཞིག་ནས་ད་ཨེ་ཌོ་ལེ་སེནཊ་ཧེལ་ཐི་སྒང་ལ་ཡང་ལས་འགུལ་སྤེལ་དང་ཨ་ནི་ཕལ་ཆེར་ཝི་མེནས་ཧེལ་ཐི་གི་སྒང་ལ་ཡང་འཕྲོད་བསྟེན་ལས་ཁུངས་ཀྱིས་ལས་འགུལ་སྤེལ་བཞག་པ་དེ་འདྲས་འདུག་ཡས་འདུག་ར། ད་ལྟའི་ལས་འགུལ་དེ་སྤེལ་བཞིན་པ་རེད་ཤག་ཡིན་ནའི་ད་སྙོབ་འདི་ག་ཚོད་ཡོད་མེད་ལབ་ཆོག་ར། ཁྱབ་ཆེ་ལོས་ཡོད་མེད་ལབ་འདི་གནད་འགག་ཆགས་བསྡད་འདུག་ད་སློབ་གྲྭ་མི་སུ་ཡིན་ནའི་ས་ཆ་ཐག་རིང་ཤོས་འདི་དང་ས་ཆ་འགྲོ་ས་ཁག་ཤོས་འདི་ཚོ་ལ་ཡང་ག་དུས་ནས་འགྲོ་ཡ་འདོད་པ་བྱེད་ཀྱི་མི་འདུག་ཨ། སུ་ཡིན་ནའི། ཡིན་ནའི་ང་ཚོ་གི་ད་དམིགས་ཡུལ་ག་རེ་ཆགས་བསྡད་ཡོད་ལབ་ན། ང་ཚོ་གི་ཚོགས་པ་གྲོགས་མོ་གི་ཐབས་ཤེས་ག་རེ་གཏང་གི་ཡོད་ལབ་ན། དང་པོ་ཉིད་ལ་ཡང་གཞུང་གི་འོག་ལ་ཡོད་པའི་སློབ་གྲྭ་འདི་ཚོ་ཚང་མ་བྱས། ཨ་ནི་གཞུང་གི་འོག་ལ་ཡང་སློབ་གྲྭ་ཡོད་པའི་སྒང་ལ་ཡང་ཨ་ནི་ས་ཆ་ཐག་རིང་ཤོས་ད་རྒྱ་གར་ནང་ལོགས་ལ་ཡང་ཆ་བཞག་པ་རེད་ན་ཨ་རུ་ན་ཅལ་བྱས། ཨ་ནི་ནོར་ཐི་ཨིསི་བྱང་ཤར་གྱི་ངོས་ལ་ཡོད་པའི་ཨ་ནི་སློབ་གྲྭ་དེ་ཚོ་ཁག་དང་ཤོས་འགྲོ་ཐུབ་པ་བྱས། ཨ་ནི་འདིའི་སྒང་ལ་ཡང་སློབ་ཕྲུག་མང་ཤོས་ཡོད་རྒྱུ་གི་ས་ཆ་བྱས། དེ་ཚོ་ལ་ཡང་ང་ཚོ་གི་འགྲོ་ཡ་ཐབས་ཤེས་གཏང་རྒྱུ། བསྟན་འཛིན་སྐལ་བཟང་ལགས། ད་གལ་ཏེ་སློབ་གྲྭ་ཁག་གི་ནང་ལ་ཡོད་པའི་སློབ་ཕྲུག་ན་གཞོན་ཚོ་ལ་སློབ་གསོ་འདི་རིགས་དུས་ཐོག་ལ་མ་ཐོབ་པ་ཡིན་ན་ཅིག་གྱོང་འདྲ་ཅིག་ག་རེ་ཡོང་སྲིད་པ་རེད་པས། སློབ་གསོ་འདི་རིགས་ཐོབ་པ་ཡིན་ན་ཁེ་བཟང་ག་རེ་ཡོད་རེད། ད་ང་རང་ཚོ་གི་ཉམས་མྱོང་ ཕན་ཐོགས་ག་རེ་ཡོང་གི་རེད། ང་རང་ཚོ་གི་ཉམས་མྱོང་རང་སྒང་ལ་ཡ་གཞི་བཞག་ནས་སྐད་ཆ་བཤད་པ་རེད་ཟེར་ན། སློབ་ཕྲུག་དེ་ཚོ་ད་སློབ་གྲྭ་ནང་ལོགས་ལ་ཡ་ཡོད་བཞིན་པའི་སྐབས་སུ་ཨ་ནི་ཁོ་རང་ཚོ་གི་སོ་སོ་གི་གཟུགས་པོ་ལ་ཡ་བདག་གཅེས་བྱེད་སྟངས་བྱས། ཨ་ནི་སོ་སོ་གཟུགས་པོ་གི་འཕྲོད་བསྟེན་ཡག་པོ་བྱས་ནས་ད་བདག་པོ་རྒྱག་ཐུབ་ཡ་བྱས། འདིའི་སྒང་ལ་ཡ་མི་གཅིག་གིས་ད་བརྙས་བཅོས་བྱེད་མཁན་ཡིན་ནའི་རེད། ནི་བཙན་དབང་བཏང་མཁན་ཡིན་ནའི་རེད། ད་ག་ལེ་རེད། བཙན་གཡེམ་བཏང་མཁན་དང་དེ་ཚོ་དེ་འདྲ་ག་འདྲ་རོ་ཅིག་ད་ཉམས་མྱོང་བྱུང་བ་རེད་བྱས་ནས། གལ་སྲིད་Comprehensive Sex Education ཡག་པོ་ཅིག་ཐོབ་ཐུབ་པ་རེད་ཅིག་ཡིན་ན། ཨ་ནི་སྤུ་གུ་ལ་ཡ་ཨ་ནི་དང་པོ་ཉིད་ལ་གྱོང་རག་ཡ་ཅིག་ད་གནས་སྟངས་ཁོ་ར་དཔེ་ཉུང་ཉུང་ཆགས་བསྡད་འདུག་ཨ་ནི་སྤུ་གུ་སྐབས་སུ་ད་ལོ་ཆུང་ཆུང་ཡོད་དུས་ཙམ་པ་ལ་ཡ་གལ་སྲིད་དེ་འདྲའི་ཉམས་མྱོང་འདྲ་བོ་ཞིག་མ་བྱུང་བ་རེད་བྱས་ན། ད་དཀའ་ངལ་དེ་འདྲའི་མ་འཕྲད་པ་རེད་བྱས་ན། ཨ་ནི་ཆེན་པོ་ཆགས་དུས་ཙམ་པ་ལ་ཡ་སེམས་ཁམས་དེ་ལ་ཡ་ཨ་ནི་ད་རིག་པའི་འཚར་ལོངས་འདྲ་བོ་ཞིག་ར། ད་འོ་དེ་ཁོ་ར་ལ་ཡ་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཡོད་ས་རེད། ཨ་ནི་མི་རེ་རེ་ངོས་རེ་ནས་གལ་སྲིད་ད་དཀའ་ངལ་དེ་འདྲའི་མྱངས་ཡ་ཅིག་ད་གནས་སྟངས་ཉུང་རུ་འགྲོ་བ་རེད་བྱས་ན། སྤྱི་ཚོགས་གང་ཟག་གི་ཐོག་ནས་ཡང་ང་ཚོ་ཚང་མ་ལ་ཡ་ཁེ་བཟང་རང་རག་ཡ་རུ་རེད་ཤག་ཕོ་མོའི་འཕྲོད་བསྟེན་དང་འབྲེལ་བའི་གི་སློབ་གསོ་འདི་ཚོ་སྤྲོད་སྟངས་ཀྱི་ཐབས་ལམ་ཅིག་མ་འདྲ་བ་དེ་འདྲ་ག་འདྲས་ཡོད་རེད། ད་སློབ་གསོ་ Sex Education ནམ་ཕོ་མོའི་འཕྲོད་བསྟེན་དང་འབྲེལ་བའི་སློབ་གསོ་སྤྲད་པ་ཡིན་ན་ག་འདྲས་བྱས་ནས་སྤྲད་དགོས་ཀྱི་རེད། ད་ལྟ་ད་སྤྲད་སྟངས་འདི་ང་ཚོ་གི་དང་ཤོས་ཨ་ནི་སྤྱི་ཚོགས་ག་འདྲས་ཅིག་ནས་སླེབས་ཀྱི་འདུག་ལབ་ཞུ་ར། ད་ང་ཚོ་བོད་པ་ཡིན་པའི་ཆ་ནས་ནི་རྒྱ་གར་ནང་ལོགས་ལ་ཡ་བསྡད་ཀྱི་ཡོད་ནས། བོད་པའི་སྤྱི་ཚོགས་དེ་ཚོ་ཚང་མ་ཕལ་ཆེ་བ་ཅིག་གཞིས་ཆགས་ཁག་ནང་ལོགས་ལ་ཡ་གནས་བསྡད་པ་ཅིག་དང་། ཨ་ནི་རྒྱ་གར་སྤྱི་ཚོགས་དང་ང་ཚོ་ཏོག་ཙམ་ཁ་ཁ་རང་བཞིན་གྱིས་ཆགས་བསྡད་ཡོད། ད་སློབ་གྲྭ་གང་སློབ་གྲྭ་ཡ་ད་ཁ་ཁ་བྱས། ཨ་ནི་ང་རང་ཚོ་ད་བསྡད་ས་ཨ་ནི་འགྲོ་སྟངས་དང་དེ་ཚོ་ཚང་མ་ང་ཚོ་གིས་ད་ཉར་ཚགས་ཤུགས་ཆེན་པོ་བྱས་ཡོད་དུས་ཙམ་པ་ལ་ཡ། ང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་དེ་རྒྱ་གར་སྤྱི་ཚོགས་ཀྱི་གནས་སྟངས་དང་རྦད་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་སྤྱི་ཚོགས་ལ་ཡ་ཨ་ནི་ཏག་ཏག་བསྡད་པ་ཅིག་ཨ་ནི་དང་པོ་ཉིད་ལ་ག་འདྲས་བཟོ་དགོས་འདུག་བྱས། ཨ་ནི་འདིའི་སྒང་ལ་ཡ་ཨ་ནི་སྤུ་གུ་འཚར་ལོངས་བྱེད་དུས་ཙམ་པ་ལ་ཡ་སྤུ་གུ་ལོ་10ཡིན་རྒྱུ་ཅིག་དང་སྤུ་གུ་ལོ་15ཡིན་རྒྱུ་ཅིག་ག་ཅིག་བསམ་བློ་བཏང་སྟངས་དང་གཟུགས་པོ་ནང་ལོགས་ལ་ཡ་འགྱུར་བ་འགྲོ་སྟངས་དང་། ཨ་ནི་འཛམ་གླིང་ལ་ལྟ་སྟངས་དང་དེ་ཚོ་ཚང་མ་ལོགས་ཀ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ལོ་ལ་ཡ་དཔག་པའི་ཨ་ནི་ཏག་ཏག་ག་འདྲས་ཅིག་སློབ་གསོ་ཏག་ཏག་ག་འདྲས་ཤིག་རྒྱག་དགོས་འདུག་དེ་ཚོ་ཚང་མ་ད་གཙོ་བོ་དེ་རང་དེ་ག་གཉིས་རེད་དང་། ལོ་གསུང་དུས་ཙམ་པ་གང་ལྟར་ཕོ་མོའི་འཕྲོད་བསྟེན་དང་འབྲེལ་བའི་གི་སློབ་གསོ་དེ་འདྲ་རྣམ་པ་ཚོ་གིས་གནང་བཞིན་པའི་གི་སློབ་གསོའི་གི་ལས་འགུལ་དེ་ཚོ་ལོ་ག་ཚོད་ཡན་གྱི་སློབ་ཕྲུག་འཛིན་གྲྭ་ག་ཚོད་ཡན་གྱི་སློབ་ཕྲུག་ཚོ་ལ་གནང་དགོས་ཀྱི་ཡོད་རེད། ང་ཚོ་གི་འགོ་བཙུགས་དེ་ད་ལྟ་འཛིན་གྲྭ་དྲུག་པ་ཡན་འདབ་ད་ལོ་11 10 11གི་ཡན་འདབ་སྤུ་གུ་ལ་མ་གཞི་སྤྲད་དགོས་མ་རེད། ཡིན་ནའི་སྤྱིར་བཏང་ནས་ད་ལྟ་ང་ཚོ་གི་ད་UNO དང་དེ་ཚོ་གི་ད་UN གི་གའིཌ་ལའིན་སི་འདྲ་བོ་ཞིག་ལ་ལྟ་བ་རེ་བྱས་ན། སློབ་ཕྲུག་ ག་ཚོད་ད་ཆུང་དུས་ལོ་5-6་ནས་འགོ་བཙུགས་ཐུབ་པ་ར་བྱས་ན་ཡག་པོ་ཡོད་རེད་ལབ་ནས་གསུང་གི་ཡོད་རེད། ག་ཅི་ལབ་ན་ལོ་5-6་སྐབས་སུ་ནས་ཁོ་རང་ག་ལེ་རེད། ང་ཚོ་གི་སོ་ཤལ་སྤྱི་ཚོགས་ཀྱི་ནང་ལོགས་ཀྱི་འགྲོ་སྟངས་དེ་ཚོ་ཅིག་ཆུང་དུས་སྐབས་སུ་ནས་མཐོང་བསྡད་ཀྱི་ཡོད་རེད། ཨ་ནི་ཁོང་ཚོ་ལ་སེག་སི་དང་ཨ་ནི་གཟུགས་པོ་ནང་ལོགས་ལ་ཡ་འགྱུར་བ་འགྲོ་སྟངས་ག་ལེ་རེད། ད་པིའུ་བར་ཊི་གི་ཆ་ནས་ཨ་ནི་འགྱུར་བ་འགྲོ་སྟངས་དེ་ཚོ་སྐོར་ལ་སྐད་ཆ་མ་བཤད་པ་བྱས། ཨ་ནི་ལོ་5-6་ལ་དཔག་པའི་སྤུ་གུ་གཅིག་གི་ཆེད་དུ་ཨ་ནི་སྐད་ཆ་ག་འདྲ་བཤད་དགོས་འདུག་འདི་ལ་དཔག་པའི་ཡང་སློབ་གསོ་རྒྱག་སྟངས་ཅིག་ད་རེད། འཛིན་གྲྭ་5-6་འཛིན་གྲྭ་5་མ་རེད། ལོ་5-6་ནས་གཞི་ནས་འགོ་བཙུགས་དགོས་རེད་ལབ་དགོས་རེད། ཡིན་ན་ང་རང་ཚོ་གིས་ད་ལོ་6་ནས་སློབ་གྲྭ་ཐོན་ཡས་ཀྱི་དུས་ཚོད་དེ་འདྲ་འགྲོ་བཞིན་པ་འདུག་སློབ་གསོ་སྤྲད་དགོས་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།